སླེབས་ཏེ། ད་དེ་རིང་40 plus, 40 plus མ་རེད། 35 plus football tournament རྩེ་ག་སླེབས་བསྡད་ཡོད། ད་ཆུ་ཆ་ཡིན། Toronto United གི་ཊིམ་ནང་ལ་ཡོད་རོ། འདིར་རྩེ་ཟེར་གི། ད་དེ་རྒན་ལགས་ཐུག་ས་ཧ་ཏྲེས། ད་རང་ཅག་ཐུག་ས་རྒན་ལགས། ཨ་མ། ཁྱེད་ཚོ་ཨ་ཕ་team, welcome to Toronto. བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ཨ་ཕ་གི་རི་པི་རི་ཛེན་ཊེ་ཊིབ་གཉིས་ཡོད་དེ། ཨ་ནི་སྐལ་བཟང་དང་ང་བདེ་ལེགས་དེ་ཡོད། ལགས། ཨ་ནི་ད་ང་ཚོ་དེ་35 plus ག་འདྲ་འདུག་སྟེ། ད་ང་ལོ་ལྡབ་ལོ་སུ་ཆ་རུ་ཆགས་འདུག་ད། རེད་རེད། ཨ་ནི་སྐལ་བཟང་གང་ཅིག་ང་Toronto United ནས། Oh, good, good, good. ད་འདི་གའི་ཚང་མ་ཡིན་ད། བཀྲ་ཤིས་བདེ་ དེ་འོ་ད་དེ་ཨ་ཕ་རི་པི་རི་ཛེན་ཊེ་ཊིབ་ཡིན་ད། དེ་ད་ཨ་ ཕ་རི་པི་རི་ཛེན་ཊེ་ཊིབ་ཡིན་ད། ལགས་ལགས། བཀྲ་ཤིས་བདེ་ལེགས། ད་ཡུ་ཊུབ་ནང་རྟག་པར་མཐོང་གི་ད། ཨོ་ལགས་སོ། ཨ་ཁུ་སྐབས་ཟེར་རོ། རེད། ལགས་སོ། སབ་སི་ཀ་རེབ་ཅིག་བྱེད་མཁན་བྱེད་རེད་ད་གེ་ན། ཨོ་དེ་བྱས་ན། སྔོན་མ་ནས་དེ་ཁོང་ཆུ་སོ། དེ་ཨ་ཕ་རེད། ཕ་ནས་སྐད་རྒྱག་ཁོང་མ་ཟེར། ཁོང་མ་ཟེར་ཡ། ཨ་ཕ་རེད། ཁྱེད་ད་ཡིན་ད་དེ། སེང་རེད། འཛིང་མ་རེད། ང་འཛིང་མ་རེད། ང་ལེ། འཛིང་མ་རེད། ད་སོ་བདུན་པ་འགོ་ཚུགས་ཡ་ཤག་དེ་སོ་བདུན་པ། ཞེས་མིང་མ་ཐུག་སོང་། ཐུག་སོང་། ཕ་གི་ལ་ང་ཚོ་ཞུ་གྲོས་ར་མ་ཟེར། ནི་ཅི་ཡོད། ཨ་ལེ་ཅག་ཅི་སི་སི་ཏི་གྲོང་གྲོ། ཨ་ལེ་ནས་ཞུ་ཙམ་དུ་ལོས། ཨ་དེ་ཙམ། ཨ་འདིར་ཁུ་སིས། ཨ་ནི་དེ་ལེགས། འོ་དེ་ལེགས། ཁྱོད་ཐུགས་ཡིད་ཆེས་རེད་ས་ས་ཐུགས་ལེགས་ཐུགས་སོང་ཞུ་མི་འདུག་ཨ་དེ་ཚེ་རེད། ཚེ་རེད། ཕ་དོ་ཕ། ཡ་ཇལ་ཏོ། ཡ། This is New York Tibet FC. དེ་མིང་ད་ལྟ་ལ་འོང་ད། Tibet FC. Madison York. ཁྱེད་རང་ང་ལ་འདི་ལྟ་ཡིན་པ་དང་། ཡོད་མ་རེད། So he's gonna be like. ཡ་ཚང་མ་ལ་ཚུར་ཕེབས་རོགས་གནང་། ཚང་མ་ལ་ཚུར་ཕེབས་རོགས་གནང་། ཡ་ཚང་ཡོད་མ་རེད་ཡིན་ག་ཟེར། Once again ད་ཡ་དེ་35 plus ལ་ཡ། ངས་ཁ་སང་ནང་སྲིད་ཀྱི་མང་ཆེ་མེ་སེ་ཇི་ཧ་གོ་ཚར་རེད། GCM ཚ་ནི་it's not done. It's just beginning of your rest of the འདི་ནང་ལ་སོ་སོའི་རྩེད་མོ་རྩེ་རེད། བྱས་ཙང་ཨ་འདི་བར་དུ་ད་མང་ཆེ་ངས་ངོ་ཤེས་ཀྱི་འདུག་ར་བ། ཨ་ནི་རྩེ་བསྡད་ཡོད་རེད། དཔེ་དགའ་པོ་བྱུང་། འདི་སོ་སོའི་འཕྲོད་བསྟེན་རེད། རྩེ་དགོས་རེད། གོ་སྐབས་འདི་ང་ཚོ་ལེན་དགོས་རེད། གོ་སྐབས་འདི་this is the moment ད་ཚར་རེད་བསམ་བྱས་འགྲིག་ཡོད་མ་རེད་ད། རྩེ་རེད། ག་ཚ་ང་ཚོ་ཕ་གི་ཨ་ཕ་རྩེ་དུས་མེ་སེ་ཇི་ད་ག་རང་སྤྲད་དེ། ང་ཚོ་བོད་པའི་སྤྱི་ཚོགས་ནང་ད་ད་འདི་དེ་ག་ཚོད་འདུག་ང་ཚོ་མི་སྟོང་ཕྲག་འདི་གས་འཛོམས་བསྡད་ཤག་ཨ་ནི་ང་ཚོ་ག་དུས་ནས་རྩེ་གི་རྩེ་གི་རྩེ་གི་བྱས་མི་མང་དུ་མང་དུ་བཏང་གི་བཏང་གི་བྱས་རེད་བ། ཨ་ནི་རྗེས་མ་ཊོར་ན་མེན་ཊི་ཆེན་པོ་ཨ་ཕ་འདྲ་བོ་དེ་ཚོ་ཕེབས་ཀྱི་ཡིན་ན་ང་ཚོ་ལམ་སང་ཚུར་འབྲེལ་བ་བྱེད་རོགས་བྱེད་ཞུ་ཡ་ཡིན། དེ་རིང་དེ་ང་ཚོ་35 plus དགྲ་འདུལ་ལགས་བྱས། ཆེན་པོ་ལགས་དང་ཨ་ནི་ཁོང་ཚོས་ཀྱི་དེ་ཨ་ནི་ཁ་སང་དེ་རྐང་བཙུགས་ནས་ཁོང་ཚོས་ཀྱི་གོ་སྒྲིག་ཞུ་རྒྱུ་རེད། ང་དེ་ཁ་སང་སླེབས་ཚར་ཟེར་ཏེ་ངས་དེ་མེ་སེ་ཇི་དེ་ཁྱེད་རང་ཚོར་སྤྲད་ཆེད་དུ། ཨ་ནི་དེ་ང་ཚོ་དེ་30 plus དེ་ཊོར་ན་མེན་ཊི་དེ་ཨ་རི་ལ་ཐེངས་དང་པོ་སོང་ཙང་ང་ཚོ་དེ་དེ་རིང་དབུ་འབྱེད་བྱས་ཡིན། ཨ་ནི་ཚང་མ་ལ་ང་ཚོ་དེ་ཕེབས་པ་ལ་ཐུགས་རྗེ་གནང་། པར་ཊི་སི་པེ་ཤན་དེ་ལ་ཡ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཡ་མུ་མཐུད་ནས་ཨ་ནི་གཟུགས་པོ་ཐང་ཐང་བསྡད་རོགས་བྱེད། རྩེད་མོ་རྩེ་རོགས་བྱེད་ཞུ་ཡིན། ད་ཊིམ་འདི། ད་དེ་ང་ནིའུ་ཡོག་ཊིམ་དེ་རེད་ཤག་དེ་རེད། ཊིམ་གཞན་དག་ལ་སེམས་ཤུགས་པ་རེད། ལགས་སོ། ཉེ་ག་ད་ཡོད་ཤག་རོ། ལགས་སོ། Welcome, welcome, welcome. ད་དེ་ང་རང་20་རེད། ད་ལོ་20་སྔོན་ལ་ཡ་ཀེབ་ཊན་རེད། ཨེས་ཊི་རེད། ལོ་20་སྔོན་ལ་ལ་དྭགས་ཀྱི་ཀེབ་ཊན་རེད། ཨ་ནི་དེ་རིན་པོ་ཆེ་དེ། རིན་པོ་ཆེ་དེ། ཨ་ནི་དེ་ལྡི་ལི་ཀེབ་ཊན་དེ། དེ་ཀེབ་ཊན་རེད། དེ་ང་ཚོའི་ཀི་པར། ཨ་ནི་དེ་ཚུལ་ཁྲིམས་དེ། ཨ་ནི་དེ་ཀེབ་ཊན་དེ། ཆ་སུན་ཀེ་ས་ཡ། ད་ཤུ་གི་ཀེབ་ཊན། ད་ཚང་མ་ཀེབ་ཊན་རེད་དེ་དེ། དེ། ཆུང་བདག་ལགས། ཆུང་བདག་ལགས། ད་དེ་ངོ་སྤྲོད་གནང་རོགས་བྱེད། དེ་བཀྲ་ཤིས་དེ། ངོ་སྤྲོད་སྐྲ་དཀར་དང་སྐྲ་དཀར། ཨེགས་མན་ཌུ་ཝ་ལ། ཨེགས་མན་ཌུ་ཝ་ལ། མན་ཌུ་ཝ་ལ། བཀྲ་ཤིས་བདེ་ལེགས། Ex TNY. Ex མ་སུ་རི་ཁྱིམ་ཚང་། མ་སུ་རི་ཁྱིམ་ཚང་། ཨོ་རི་ས། མ་རི་ས། མ་སུ་རི། གཅིག་ལ། ང་ཚོ་ཕོ་གསར་ད། ཡ་ཡ། Main guy རེད་དེ། གོ་ལ་ད། ད་དེ་ next. Next. Next, Madison FC. Madison FC. Madison FC དེ། Welcome back. ཡང་བསྐྱར་དེ། ད་ང་ཚོ་ཝེ་ཊ་རན་མང་པོ་ཡོད་ད། ད་བོ་སི་ཊོན་གྱི་རའི་ཝལ་རེད་དེ། ད་བེ་ཊར་དེ་ང་ཚོ་ཕོར་ཝར་ཌི་ཡོད་ན་མེད་ན་ཅིག་ཨ་ནི་ང་ཚོ་ནིའུ་ཡོག་གི་ཌི་ཇེ་བཏང་ག་ལ་ཞིག་དེ། མེ་ཌི་སན་གྱི་དེ་ཧི་རོ་ཅིག་དེ། ནི་བྱམས་པ། Hey. ད་སེ། ཨ་ནི་དེ་ཕེབས་པ་ཐུགས་རྗེ་གནང་། ཌེ་ལི་ཡུ་ནའི་ཊེཌ། དེ་ད་དེ་ཌེ་ལི་ཡུ་ནའི་ཊེཌ། ད་མེ་ཌི་སན་གྱི་ཨོར་ག་ནའི་ཛར་ཡོད་ན་མེད་ན་རེད། ཨ་ནི་བེ་དེ་འོ་ནས། ཌེ་ལི་ཡུ་ནའི་ཊེཌ། ཡ་བཀྲ་ཤིས་བདེ་ལེགས། ཁྱོད་ཚོ་མི་16་སོ་སོ་ད་ཡོང་ཤེས། མི་ག་ཚོད་རེད། མི་ག་ཚོད་རེད་ཟེར། མི་ཡོད་མོ། མི་སྐྱོ་ད་མི་མང་དྲགས་ཤིག་ལབ་ཆོག་མ་རེད་ད། མི་20་སོ་སོ། 14 players. མི་མང་དྲགས་ཤིག་ལབ་ཆོག་མ་རེད་ད། དེ་ཟེར། ད་ནེག་སི་འདི་རེད་ཤག་བོ་སི་ཊོན། ད་བོ་སི་ཊོན་ལ་ཡ་40 plus གི་ལོ་རྒྱུས་མི་ཉན་མ་དང་པོ་ཁོ་རང་རེད། ཨ་ནི། TCV striker. 40 plus དེ་དང་པོ་གྲས་རེད་ད། TCV striker. 40 plus དེ། Case. Oh, back. Ex Mussoorie here. ཁྱིམ་ཚང་། Yeah. བྱམས་པ་ཚང་། School team. Yeah. TCV ex striker. ཁོང་ཚོ་དེ་ལོ་ལྟ་དགོས་ས་ད། མ་སུ་རི་ཁྱིམ་ཚང་རྒན་ལགས། Yeah. 39. Yeah. DPS, Delhi Public School. Yeah. ཟླ་བ། ཀོ་ལི་གྷལ། ད་དེ་ཕེབས་པ་ཐུགས་རྗེ་གནང་། ཁོང་ཚོ་ཕེབས་པ་ཐུགས་རྗེ་གནང་ཞུ་ཡིན་ད། Ex BTFC, better come back. This is good. Thank you so much for coming. ད་ང་ཚོ་དེ་ཁོ་རང་དེ་ཨོ་དེ། Oh, that is a new team though. ད་ཡོད་ད། པོ་ར་བཀྲ་ཤིས་གླིང་། པོ་ར་བཀྲ་ཤིས་གླིང་FC། པོ་ར་བཀྲ་ཤིས་གླིང་། པོ་ར་བཀྲ་ཤིས་གླིང་གི། GCM2014 year. Welcome, welcome. ཨི་ཛོན་འདི། ཨོ། བཀྲ་ཤིས་ཚེ་རིང་། བཀྲ་ཤིས་ཚེ་རིང་། Thank you. གོང་མ་དགེ་ཕྲུག་གོང་མ་དགེ་ཕྲུག་གོང་མ་དགེ་ཕྲུག་ལགས། ཐུགས་རྗེ་ཆེ། ད་དེ་ཁོང་ཚོ་ཕ་ཚ་གཉིས་ཟིན་ཏེ། ད་ཁོང་ཚོ་ཡང་སི་པེ་ཤལ། ཡང་སི་པེ་ཤལ་ཡིན། དེ་བྱམས་པ་རྒན་ལགས། རྒན་ལགས། བྱམས་པ came all the way from Paris. Wow. Ex national team. Ex national team. And then Ex national team. Ex national team. 2006 Germany. ཤི་ཀ་གོ་ནས། ཤི་ཀ་གོ་ནས། ཡ་ཡ། དེ་ཚོ་ཨོ་སི་ཊོ་ཡིན་ས་རེད་ད། ནའོ་ནའོ། མཚན་དཔེ་ར། པེ་རི་སི་གི་ར། པད་མ་ལྷུན་གྲུབ། Welcome. པད་མ་ལྷུན་གྲུབ། པད་མ་ལྷུན་གྲུབ། ཁོ་ཚོ་ལོ་40་35་རེད། ལའོ། ད་ཡིད་ཆེས་རང་རེད་ད། རྡོ་རྗེ་རྒྱལ་མཚན། ཁོ་ཡིན་ས་མ་རེད། 30། རྡོ་རྗེ་རྒྱལ་མཚན། རྡོ་རྗེ་རྒྱལ་མཚན། ཆུང་བ་ཆེ་ཁོ་35་རེད། ཨ་རི་ཅིག་ཤི་ནི་རེད། འདི་པ་ར་ཆུ་ཡ་བོད་ལོ་བལྟས་མ་ར། Toronto. United. སྐལ་བཟང་། ཊོ་རོན་ཊོ་ཡུ་ནའི་ཊེཌ་ཀྱི་ཀི་པར། ཨ་ཇེ་མ་ནི་ཀི་པར་ཡིན་ཟེར་ནས་ཁོ་ཚོ་ཟེར་ཏེ་ཨར་ཇེན་ཊི་ན་ལ་ཕྱིན་ཟེར། པོ་ར་ཀི་པར། པོ་ར་ཀི་པར། Thank you, thank you. ཐུགས་རྗེ་གནང་ལོ། དེ་ཟེར་ག་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་རྒྱལ་པོ། ཨ་རྒྱལ་པོ་ལགས། ཨ་རྒྱལ་པོ། ཐུགས་རྗེ་གནང་། ཡོད་ལ། ཡོད་ག་ཚོད་ང་ཚོ་ཨ་ཕ་ཚེ་བ། དེ་ང་ཚོ་ཨ་ཕ་གི་དེ། ལེ་གི་སི་ཏེ་འབྱོར་དེ་བ་ལ་ཡ། རྒན་ལགས། ཨོ་ཡ་ཡ། ཁྱོད་སོང་ག་མ། ཐུགས་རྗེ་གནང་ལོ། བསོད་ནམས་ཝེ་ཊ་རན་པི་ལེ་ཡར་རེད་བ། ཝེ་ཊ་རན་པི་ལེ་ཡར་ཁོ་ཅི་མུ་མཐུད་ནས་རྩེ་བར་ཐུགས་རྗེ་གནང་། དེ་ནས་རྩེ་བར། ཨ་ནི་དེ་ཨ་ཕ་གི་སྐལ་བཟང་། སྐལ་བཟང་། ཨ་ནི་ཆོས་འཕེལ། ཆོས་འཕེལ། ཨོ་ཆོས་འཕེལ་དེ་ཆོས་འཕེལ་ཡང་འདི་ནས་བེད་ལེ་ཇེན་ཌི་ད། ང་ཚོ་ལེ་ཇེན་ཌི་ཨོར་ག་ནའི་ཛར། Thank you so much. Okay. Thank you so much. འདི་ཨོར་ག་ནའི་ཛི་བྱས་ནས། ཨ་ནི་ང་ཚོ་རུལ་ཟེར་ད་དེ་ཚོ་བེད་ན་རུལ་ཟེར་རེ་གུ་ལེ་ཤན་འདི་གས་དེ་དམ་འདུལ་ལགས། དམ་འདུལ་ལགས་རུལ་ཟེར་རེ་གུ་ལེ་ཤན། ཨེ་ཁྱོད་བྱས་བྱས། དེ་ཁྱོད་ཁྱོད་ཁྱོད་དེ། ཁ་ཐུག་གནང་། ངས་ཁོ་ཚོ་སྤུ་གུ་དེ་ཚོ་ཐད་ཀར་འགྲོ། གོང་བ་ཆེ་བ་ཞུས་ནས། Yeah, yeah. So the rule is, right, 9v9, no offside. Let's go, let's go. Under the Tibet FC. Tibet FC. 9v9 is one of the very popular tournament in New York. Right? New York, Tibet FC ཧ་གོ་རེད། Boston ཧ་གོ་རེད། When Toronto FC, United བྱས། བཀྲ་ཤིས་གླིང་བྱས། Madison is new to the tournament, right? So the most important rules were unlimited serve, 9v9, no offside, no sliding. Slide ཡོད་མ་རེད་ད། Please don't do slide, no, no, then free kick straight, right? No offside. Okay, it's up to you. Goalie ད་ཡིན་ད་ཡིན་ར། But player, defender cannot slide. ཨ་ནི་yellow card ར། Red card. ཁ་སང་ངེད་ཀྱི་captain ཚང་མ་ལ་rules བཏང་ཡིན། PDF བཏང་ཡིན་ར། Throw ཚང་མ་ལག་པར་ད། Everything is ལག་པ། Throw ཡོད་ད། Everything is throw, yeah. Throw. ཞིབ་པ་kick ཞུ་ན་post ནང་འཛུལ་ར། So throw ཞིབ་པ། Those are the major one, right? Offside ཡོད་མ་རེད་ད། Just be careful. ང་ཚོ་ནིའུ་ཡོག་དང་Boston ཁོ་ཚོ་རྩེ་ས་རེད། 9v9 ར། Toronto, be very careful. Offside ཡོད་མ་རེད་ད། One can stay with the goalie if they want to. It's fine. As long as there's no body contact, right? Any question for me? Yellow, two yellow, same thing. 11 side, rules, yeah. So first game we're gonna start is Tashiling FC and Madison, yeah. We're gonna start here. You guys start first, and we're gonna set up this one in the meantime. Yeah. Listen to the Yeah, referee is the final call. 9v9, 15 minutes each half, right? How much you want to take? You get 5 minutes. ཨ་ནི་ད་ལྟ་ང་ཚོ་དེ་ཊོ་རོན་ཊོ་ལ་ཡ་རྒྱལ་ཡུམ་ཆེན་མོ་ད་ལྟ་ཞོགས་པའི་འགོ་བཙུགས་པ་རེད། འདི་ཚར་ནས་ང་ཚོ་སྔོན་མ་ཡིན་ན་40 plus གི་དེ་འདྲའི་ཞིག་exhibition game བྱེད་དགོས་རེད། ད་ལོ་ང་ཚོ་35 plus གི་tournament བྱེད་འགོ་བཙུགས་པ་རེད། ཨ་ནི་དེ་གོ་སྒྲིག་ཚོགས་ཆུང་ནང་ལ་ཡ་རྒན་འདི་ཆོས་འཕེལ་ལགས་ཡོད་རེད། སྔོན་མ་ནས་རྩེད་མཁན་རྙིང་པ་རེད། དགྲ་འདུལ་ལགས་ཡོད་རེད། ཁོང་ཚོ་ཡང་གོ་སྒྲིག་ཚོགས་ཆུང་གྲ་སྒྲིག་བྱེད་བྱས་དེ་རིང་འདིར་ང་ཚོ་མི་སི་ས་གར་རྩེ་གར་སླེབས་རེད། འདི་ཊིམ་ལྔ་འདུག་ཨ། ཊིམ་ལྔ་འདུག་ཨ་ནི་མུ་མཐུད་ནས་འདི་འདྲ་བྱེད་བྱས་ང་ཚོ་ད་རེས་30 plus རེད། ཨ་ནི་40 plus ལ་ཕེབས་ན་གང་ལྟར་ཅིག་ལོ་ཡར་སླེབས་དུས་ཙམ་ལ་ཡ་རྐང་རྩེད་སྤོ་ལོ་རྩེ་ཡ་ཁ་སང་ཨ་ཕ་ལ་ཞུས་ནང་བཞིན་རེད། ཨ་ནི་འདི་འདྲ་དེ་འདྲ་བྱུང་ཡང་ཨ་ནི་དེ་རིང་འདིར་ཡོང་བྱས། ཨ་ནི་ང་འདིར་མཉམ་ཞུགས་བྱས་དང་ནིའུ་ཡོག་ནང་རྩེ་ཡོད་རེད། ད་ང་སེམས་ཤུགས་སྤར་མཁན་རང་རེད། ཡིན་ནའི་འདི་ང་ཚོའི་གི་ལས་འགུལ་འདི་མུ་མཐུད་ནས་བོད་པའི་སྤྱི་ཚོགས་ག་བ་ཡིན་ནའི་འདི་བསྐྱར་དུ་འདི་མུ་འདི་འགོ་ཚུགས་ཐུབ་པའི་ཅིག་དང་ཨ་ནི་འདི་འདྲའི་ཐབས་ཤེས་ཞུ་གི་ཡོད། ཨ་ནི་དེ་རིང་བསྐྱར་དུ་ཡང་བསྐྱར་དེ་དངོས་གནས་རྩེད་འགྲན་པ་100་ལྷག་ཅིག་འཛོམས་བྱས་35 plus འཛོམས་བྱས་མཐོང་ཡོང་དུས་ཨ་ནི་དཔེ་དགའ་བོ་བྱུང་། ག་རེ་ཟེར་ན་ཕྱི་རྒྱལ་ནང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་མང་ཆེ་ལ་དུས་ཚོད་ཡོད་མ་རེད་དེ། ཨུ་ཚུགས་རྒྱབ་བྱས་དཀའ་ལས་རྒྱབ་བྱས་རྩེ་དགོས་རེད། འདི་གས་ལ་ཡ་དེ་རིང་དེ་འཛོམས་ཨ་ནི་དེ་ང་ཚོ་མུ་མཐུད་ནས་དེ་རིང་ཡང་ཊིམ་ལྔ་ཙམ་མ་གཏོགས་མི་འདུག་ད་དུས་སང་འདྲ་པོ་འདྲ་པོ་ལ་ཊིམ་8་10་དེ་འདྲ་ཅིག་བྱུང་བ་མང་འགྲོ་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཨ་ཕ་གི་དེ་ཁྱེད་རང་དང་ཁྱེད་རང་brother ཕེབས་ཤག་ཨ་ནི་ང་ཚོ་ཨ་ཕ་གི་representative འདྲ་པོ་ཆགས་སོང་། Thank you so much ལོ། One more, one more, yeah. མེ་ཌི་སན་དང་སྤོག་ར་ཤ། སེའུ་དེ་མེ་ཌི་སན་བྱས། ལྗང་གུ་དེ་སྤོག་ར། ཨོ། ང་རང་སྐོར་ལས་ཀ་ལྕགས་ཏོ། བོག་ཤང་གི་ལུགས་སོ། གོལ་གཅིག། Good game, good game. 3-1་མེ་ཤོར་སོང་། ད་ལྟ་ང་ཚོ། སུ་ལ་བར་སྤོག་རོ་ལ་ཤོར་སོང་། 3-1་རེད། ད་ང་ཚོ་ནིའུ་ཡོག་མཉམ་རྩེ་བ་དང་། ནིའུ་ཡོག་མཉམ་དང་རྩེ་རེད་དེ། ཡང་སེའུ་ཁབ་རེད། 35 plus tournament है। 35 tournament है। Good try, good try. Nice, nice.